ཐོག་མ་དེ་ལ་ངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ང་ཚོའི་དྲ་ཐོག་གནས་བཤད་ཀྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་ཞུ་ཡ་ཡིན། ད་ལན་དེ་ལ་ང་ཚོའི་དྲ་ཐོག་གནས་བཤད་ཀྱི་ལས་རིམ་འདི་ནང་ལོགས་ལ་ང་ཚོའི་བོད་གཞིས་བྱེས་གཉིས་སུ་བཞུགས་པའི་སྔ་འགྱུར་བཙུན་མའི་འདུས་སྡེ་ཆེན་མོ་ཤུག་གསེབ་ཨུ་རྒྱན་རྫོང་གི་སྐོར་ལ་དེ་འདྲ་བྱས་ནས་མར་ངོ་སྤྲོད་གནང་ཡ་དེ་ཆགས་བསྡད་ཡོད། ཨ་ནི་གཤམ་ལ་ང་ཚོའི་དགོན་པའི་བཙུན་མ་ཚེ་རིང་ལྷ་མོ་ལགས་ནས་དགོན་པའི་ལོ་རྒྱུས་སྙིང་བསྡུས་རེད། དེ་ག་ནང་བཞིན་ཉིན་རེའི་སློབ་གཉེར་གནང་ཕྱོགས། ཨ་ནི་དགོན་པའི་གི་སྐུ་རྟེན་གྱི་གཙོ་བོ་ཉིན་རེའི་བྱ་གཞག་གི་ཐོག་ལ་འདི་འདྲ་བྱས་ནས་ངོ་སྤྲོད་སྙིང་བསྡུས་ཤིག་གནང་གི་རེད། རྣམ་པ་ལྷན་རྒྱས་ཡོངས་ནས་ཨ་ནི་གསན་གཟིགས་གནང་རྒྱུ་ཡོང་བ་ཞུ། ཐུགས་རྗེ་གནང་། ད་ཐོག་མ་དེ་ལ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་བོད་ཀྱི་བརྙན་འཕྲིན་ཚན་པའི་བརྙན་འཕྲིན་གཉིས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཚེ་རིང་ལྷ་མོ་ཡིན། ང་བོད་ཤུག་གསེབ་དགོན་པ་ནས་ཕྱི་ལོ་1990ཐམ་པའི་ལོ་ལ་བཙུན་མ་འཛུལ་ཞུགས་བྱས་པ་ཡིན། དེ་ནས་1990ཐམ་པ་ནས་94བར་ལ་ངས་ཆོ་ག་ཕྱག་ལེན་དང་དེ་འདྲའི་ད་ཡི་གེ་འབྲི་ཀློག་ལ་སོགས་པ་སྦྱངས་ནས་བསྡད་པ་ཡིན། དེ་ནས་ཕྱི་ལོ་1994ནས་2000ཐམ་པ་བར་ལ་ལོ་དྲུག་ཙམ་ཅིག་ང་རང་གི་བཤད་གྲྭ་ལ་དེ་འདྲའི་གི་ད་བསླབ་པ་སློབ་གཉེར་བྱས་པ་ཡིན། 2000ལོ་ལ་བཤད་གྲྭ་དེ་ཏོག་ཙམ་ཅིག་རྒྱ་མི་གི་ད་དེ་འདྲ་བྱས་བྱས་མང་པོ་ཅིག་དུས་ཚོད་མ་འདྲ་ནས་ཁོང་ཚོ་གི་ལས་དོན་ཚོགས་ཆུང་བྱས་བྱས་དེ་འདྲའི་ཚོགས་འདུ་མང་པོ་ཅིག་ཚོགས་བཅུག་ང་ཚོ་ཐུགས་བསམ་བྱས་གི་དུས་ཚོད་མང་པོ་ཅིག་མ་རག་ནས་བཤད་གྲྭ་ཐོར་འགྲོ་ཐོར་འགྲོ་འདྲ་བོ་ཅིག་བྱས་ནས་ང་ཚོ་ཚུར་རྒྱ་གར་ལ་བྲོས་བྱོལ་ཡོང་བའི་2001གི་ལོ་ལ། 2001གི་ལོ་ནས་ང་རང་གི་ད་དེ་ནས་ཡང་མུ་མཐུད་ནས་ཡང་བཤད་གྲྭའི་གི་སློབ་གཉེར་འཛིན་གྲྭ་གསུམ་པ་ནས་ཡར་བྱས་ནས་2009འི་ལོ་ལ་ང་འཛིན་གྲྭ་བསླབ་པ་མཐར་སོན་པའི་ད་དེ་སློབ་དཔོན་མའི་གི་དེ་ཕྱག་འཁྱེར་དེ་རག་སོང་། འོ་དེ་འདྲའི་བྱས་བྱས་ང་རང་གི་བརྒྱུད་རིམ་འདྲ་པོ་དེ་འོ་དེ་འདྲའི་བྱས་ཡིན། དང་པོ་ད་ང་ཚོ་འདིའི་དགོན་པ་དེ་བུ་དགོན་པ་གཅིག་ཡོད་རེད། མ་དགོན་གཅིག་ཡོད་རེད། འདི་ནས་གཞིས་ཀྱི་དགོན་པ་གཅིག་ཡོད་རེད། གཞིས་བྱེས་གཉིས་ཀྱི་དགོན་པ་ཡོད་དུས་ཙམ་པ་ངས་འདི་ནས་དང་པོ་བུ་དགོན་པ་ནས་མར་ལོ་རྒྱུས་དེ་ངོ་སྤྲོད་ཞུ་གི་ཡིན། ད་བུ་དགོན་པ་དེ་ཤུག་གསེབ་དགོན་པ་ལབ་ཡ་དེ་ད་སྤྱི་ལོ་1181ལོ་ལ་ཕག་གྲུ་གི་དངོས་སློབ་གྱེར་སྒོམ་པ་ཚུལ་ཁྲིམས་སེང་གེ་ལབ་ཡ་གཅིག་གིས་ད་ཁོང་གི་ལོ་30་སོ་གྲངས་གཅིག་གི་སྐབས་ལ་གྲྭ་པའི་དགོན་པ་ཅིག་ལ་ཕྱག་བཏབ་ཤག་དང་པོ་དེ། དེ་ནས་ཁོ་རང་ལ་སློབ་མ་སྟོང་ཕྲག་མང་པོ་ཅིག་བྱུང་ཤག་དེའི་སྐབས་ལ་ད་དེའི་སྐབས་སུ་ཤུག་གསེབ་བཀའ་བརྒྱུད་ལབ་ཀྱི་རེད། ད་ཤུག་གསེབ་ལབ་ཡ་དེ་སྤྱིར་བཏང་ཤུག་པའི་གསེབ་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཤུག་གསེབ་ལབ་ཀྱི་རེད། ཆོས་ལུགས་འདྲ་པོ་དེ་དེའི་སྐབས་སུ་བཀའ་བརྒྱུད་རེད་ཤག་ར། དེ་ནས་དེའི་སྐབས་སུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ད་ལྟ་འདི་ལ་བསམ་ཡས་ལ་བཞུགས་པའི་སྐབས་ལ་ཤུག་གསེབ་དགོན་པའི་གི་ད་སྲུང་མ་གཡུ་སྒྲོན་མ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་ད་ཡ་ཤུག་གསེབ་དགོན་པ་ལ་ཕེབས་རོགས་བྱེད་ཟེར་ཞུས་ཤག་ར་བ། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡར་ཕེབས་ནས་གངས་རི་རྡོ་དཀར་ལ་ཕེབས་ད་ལོ་མང་པོ་ཅིག་སྒྲུབ་པ་མཛད་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་འབུམ་མཛོད་བདུན་དང་དེ་ནས་སྙིང་ཐིག་ཡ་བཞི་ལ་སོགས་པ་དེ་ཚོ་གཏན་ལ་ཕབ་པའི་སྐབས་སུ་མ་མོ་ཨེ་ཀ་ཛ་ཏི་གི་ཡི་གེ་བྲིས། དམ་ཅན་རྡོ་རྗེ་ལེགས་པའི་གི་ཤོག་བུ་བཟོས། གཟའ་ཁྱབ་འཇུག་གི་སྣག་ཚ་འབུར་ནས་གང་ལྟར་དེ་འདྲའི་བྱས་བྱས་ད་མ་གཟའ་དམ་གསུམ་གྲལ་དུ་བཀོད་ནས་ཀུན་མཁྱེན་གྱི་གསུང་འབུམ་དེ་ཚོ་ད་མ་གསུང་འབུམ་རྩ་ཆེ་ཆེ་དེ་ཚོ་མཛོད་བདུན་ལ་སོགས་པ་དེ་ཚོ་གཏན་ལ་ཕབ་ཤག་ར། དེ་ནས་བཟུང་སྟེ་ད་ཤུག་གསེབ་དེ་མ་རྙིང་མའི་ཆོས་དེ་འདྲ་ཅིག་ལ་ད་གསན་བསམ་དེ་འདྲ་ཅིག་དེའི་སྐབས་སུ་ཤུག་གསེབ་དགོན་པ་དེ་ད་སེམས་ཉིད་སྟོབས་ལྡན་རིན་པོ་ཆེ་ལབ་ཡ་ཅིག་བཞུགས་བསྡད་ཡོད་རེད། འོ་དེའི་སྐབས་སུ་དེ་ནས་སེམས་ཉིད་སྟོབས་ལྡན་རིན་པོ་ཆེ་མདུན་ལ་ཤུག་གསེབ་རྗེ་བཙུན་མ་དེ་ད་སྤྱི་ལོ་1853ལོ་ལ་དེ་ནས་ཡབ་དང་ཡུམ་གཉིས་ཀྱིས་ད་ཡུམ་དེ་པད་མ་སྒྲོལ་མ་ཡང་ལབ་ཀྱི་འདུག་ཡབ་དེ་ནས་ཁྱིམ་མེད་པའི་རིགས་ལས་བྱུང་བསྡད་རྒྱུ་གི་དོན་གྲུབ་རྣམ་རྒྱལ་ལབ་ཅིག་གནས་སྐོར་ཕེབས་བསྡད་པའི་སྐབས་སུ་མཚོ་པད་མ་ལ་སྐུ་འཁྲུངས་ཤག་དེ་ནས་ཁོ་རང་ད་ཡང་རིམ་པས་རིམ་པས་བྱས་བྱས་དགུང་ལོ་6ནས་བཟུང་སྟེ་ཡབ་ཡུམ་གཉིས་སྤྱིར་བཏང་འཚོ་བ་ཞན་པོ་ཡིན་ས་རེད། འོ་དེ་འདྲའི་སྐབས་སུ་དེ་ནས་སྐབས་རེ་སྐབས་རེ་གཞས་བཏང་གི་བཏང་གི་རེད། སྐབས་རེ་སྐབས་རེ་གཡོག་པོ་འདྲ་པོ་ཅིག་དེ་འདྲའི་བྱས་བྱས་འཚོ་བ་དང་ཆོས་སྒྲུབ་ཀྱི་སྒྲུབ་ཀྱི་བྱས་གནས་ངེས་མེད་ཅིག་ནས་ཕེབས་ནས་སླར་ཡང་ཤུག་གསེབ་དགོན་པ་ལ་ཕེབས་ཤག་རེད་བ། 1904ལོ་ལ་ཤུག་གསེབ་དགོན་པ་ལ་ཕེབས་ནས་དེ་ནས་བཟུང་སྟེ་ཤུག་གསེབ་དགོན་པ་ལ་བཞུགས། ཤུག་གསེབ་དགོན་པ་ལ་ད་ཁོ་རང་གི་ཉམས་ལེན་འདྲ་པོ་དེ་གཙོ་བོ་གཅོད་དང་རྩ་རླུང་ཐིག་ལེ་དང་དེ་འདྲའི་གི་སྐོར་ལ་ཉམས་ལེན་བྱས་བྱས་ཉམས་ལེན་མཐར་སོང་། དེ་ནས་ཤུག་གསེབ་གངས་རི་ཐོག་ཁ་ནས་མར་ག་བ་ལ་མར་ལྷ་ས་དེ་བར་ལ་ཕེབས་འགྲོ་དུས་ཡང་སྐད་ཅིག་སྐད་ཅིག་གི་རྩ་རླུང་གི་སྒོ་ནས་ཕེབས་འགྲོ་ཡ་དེ་འདྲའི་གི་ད་ཉམས་ལེན་མཐར་ཕྱིན་པ་བྱུང་ཤག་ དེའི་སྐབས་སུ་ཨ་ནི་ཤུག་གསེབ་རྗེ་བཙུན་རིན་པོ་ཆེ་ད་ཤུག་གསེབ་ལ་བཞུགས་བསྡད་མཁན་གྱི་སློབ་མ་དེ་ཚོ་ད་ཚང་མས་ཀྱི་ཨ་ནི་གུས་བཀུར་ཞུ་སའི་གི་གནས་ཅིག་གུས་བཀུར་ཞུ་སའི་གི་ད་ཡུལ་ཅིག་བརྒྱུད། ཨ་ནི་1989ལོ་ལ་ཞབས་དཀར་ཚོགས་དྲུག་རང་གྲོལ་གྱིས་ཁོང་ལ་ག་རེ་མཚན་བཏགས་བཞག་ལབ་དུས་ཙམ་པ་ཨ་ནི་སྤྲུལ་སྐུ་མ་གཅིག་ལབ་ཀྱི་སྒྲོན་མའི་གི་རྣམ་སྤྲུལ་ཨ་ནི་རིག་འཛིན་ཆོས་དབྱིངས་བཟང་མོ་ཟེར་བ་དེ་འདྲའི་གི་མཚན་དེ་གསོལ་ནས་རེད་བ། འོ་དེ་འདྲའི་བྱས་བྱས་ཨ་ནི་ཤུག་གསེབ་དེ་གཞི་ནས་ད་དེ་ནས་མར་ཨ་ནི་སྙིང་ཐིག་ལབ་ཅིག་བསྒྱུར་བ་དང་རྙིང་མ་ལབ་དེ་འོ་དེ་འདྲའི་བྱས་བྱས་ཆགས་བཞག་རེད་བ། འོ་དེ་འདྲའི་དེ་འདྲའི་བྱས་བྱས་མར་བྱས། དེ་ནས་ཡང་རིག་གནས་གསར་བརྗེ་ལ་སོགས་པ་ཚོ་ཅིག་ཤུག་གསེབ་དགོན་པ་རྩ་གཏོར་འགྲོ་ཡ་ལ་སོགས་པ་དང་དེ་འདྲའི་མང་པོ་ཅིག་བྱུང་བཞག་རེད། དེ་ནས་མར་མར་ཅིག་ཡོང་དུས་ཙམ་པ་ད་ཡང་སྲིད་རིན་པོ་ཆེ་ད་ལྟ་འདི་གི་ཤུག་གསེབ་རྗེ་བཙུན་མའི་ཡང་སྲིད་རིན་པོ་ཆེ་དེ་ཨ་ནི་སྤྱི་ལོ་1953གི་ལོ་ལ་ཨ་ནི་སྐུ་འཁྲུངས་རེད། ཨ་ནི་ད་ལྟ་དགུང་ལོ་70ཙམ་བྱས་བྱས་ད་ལྟ་ལྷ་ས་ལ་བཞུགས་ཡོད་རེད་ར། འོ་དེ་འདྲ་ཟེར་རེད། དེ་འདྲའི་འདྲ་པོ་ཅིག་བྱས་བྱས་ད་འདུག་བོད་ཤུག་གསེབ་དགོན་པའི་གི་ལོ་རྒྱུས་མདོར་བསྡུས་ཙམ་ད་དེ་འདྲ་ཅིག་རེད། ཨ་ནི་དེ་ནས་ད་རྒྱ་གར་གྱི་དེ་ཤུག་གསེབ་དགོན་པའི་གི་ད་ལོ་རྒྱུས་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། ཨ་ནི་བོད་ལ་ཞི་བའི་དེ་འདྲའི་བྱས་བྱས་ཨ་ནི་མང་པོ་ཅིག་མར་སྤོས་རེད། ཨ་ནི་རྒྱ་གཞུང་གིས་དེ་འདྲའི་གནོད་པ་སྐྱེལ་ནས་མར་སྤོས་རེད། ཨ་ནི་དེ་ནས་ཨ་ནི་སྤྱི་ལོ་1990ཐམ་པའི་ལོ་ལ་ཨ་ནི་ད་ཤུག་གསེབ་དགོན་པ་ནས་ཨ་ནེ་22དང་ཨ་ནི་ཚེ་རིང་ལྗོངས་ནས་ཨ་ནེ་བཞི་བཅས་དེ་ག་ད་མདོར་བསྡུས་ན་26། བཙུན་མ་26ཅིག་དེ་ནས་ཚུར་བྲོས་འབྱོར་ཡོང་རེད། དེ་ནས་བྲོས་འབྱོར་ཡོང་ནས་ག་རེ་བྱས་རེད་ལབ་དུས་ཙམ་པ། དེ་ནས་ད་ཤུག་གསེབ་དགོན་པ་ཟུར་དུ་མེད་ཙང་ཨ་ནི་ཆོས་རིག་ལས་ཁུངས་དང་ད་ག་ནང་བཞིན་གྱི་སྐུ་སྒེར་ཡིག་ཚང་ལ་སོགས་པ་ལ་ང་ཚོ་དགོན་པ་ཟུར་དུ་གཅིག་ཨ་ནི་འདི་འདྲས་གནང་རོགས་ཞེས་ཞུས་ཡོད་ས་རེད། ཡིན་ན་དེའི་སྐབས་སུ་ཨ་ནི་བྱུང་མི་འདུག་ཨ་ནི་དེ་ནས་ཕར་ཨ་ནི་བྱང་ཕྱོགས་ཨ་མ་རོ་ལབ་ཡག་གི་ད་ས་ཆ་གཅིག་ལ་ཕར་ཕེབས་ནས་རོ། འོ་དེ་འདྲ་གཅིག་ལ་ཕེབས་ནས་ཨ་ནི་དེ་སྐྱབས་རྗེ་དིལ་མགོན་རིན་པོ་ཆེ་གིས་ཏོག་ཙམ་ཅིག་གཟིགས་རྟོག་འདྲ་པོ་གནང་། དེ་འདྲ་ཅིག་དེ་ནས་ཨ་མ་བསོད་ནམས་ཆོས་སྒྲོན་ལབ་ཡག་ཅིག་གིས་ས་ཆ་ཅིག་ཕུལ་བཞག་དེ་དེའི་ས་ཆ་དེ་ག་ལ་ཟླ་བ་7ཙམ་མ་གཏོགས་ཨ་ནི་གང་ལྟར་དགོན་པ་རྒྱག་སའི་གི་ས་ཆ་ཅིག་དང་དེ་འདྲའི་གི་ད་འཚམ་པོ་ཅིག་དང་རན་པོ་ཅིག་རག་མི་འདུག་ར། འོ་དེ་མ་རག་དུས་ཙམ་པ་ཨ་ནི་སླར་ཡང་ཚུར་རྡ་རམ་ས་ལ་ཚུར་སླེབས་རེད། སླར་ཡང་རྡ་རམ་ས་ལ་སླེབས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་བྱས་ནས་ཨ་ནི་བུད་མེད་ཚོགས་པའི་གི་ཟླ་བ་ཕལ་ཆེར་1991གི་ཨ་ནི་ཟླ་མཇུག་བར་དུ་རེད་བ། ཟླ་མཇུག་འདྲ་པོ་ཅིག་བར་དུ་འོ་དེ་བར་དུ་ལ་འཚོ་བ་མཐུན་རྐྱེན་འདི་འདྲ་སྦྱར་ཡོད་ས་རེད། དེ་ནས་1992གི་ལོ་ལ་ཨ་ནི་བོད་ཀྱི་བཙུན་མའི་ལས་འཆར་གྱི་ད་གཟིགས་རྟོག་གནང་ནས་རྒྱ་གར་ཁང་པ་རྙིང་པ་ཁ་ཤས་ཅིག་ཡ་ཚེ་མཆོག་གླིང་གི་འོག་གི་དེ་སུབ་དེ་ནས་ཅིག་ཡོད་རེད་རོ། འོ་དེ་ནས་ཨ་ནི་ཤིང་ནགས་སུབ་དེ་ད་རྒྱ་གར་ཁང་པ་རྙིང་པ་ཁ་ཤས་ཅིག་ཉོས་ནས་1992ལོ་ལ་འོ་དེ་ནས་བྱས་བྱས་ད་གཞི་ནས་ཨ་ནི་སློབ་གཉེར་གྱི་འགོ་བཙུགས་རེད། དེ་ནས་བྱས་ནས་ཨ་ནི་ཕྱིའི་མཐུན་རྐྱེན་དེ་བཙུན་མའི་ལས་འཆར་གྱིས་སྦྱར་ཡོད་རེད། ཨ་ནི་ནང་གི་ང་ཚོ་གི་ད་དགེ་རྒན་དང་དེ་ཚོ་ཨ་ནི་སྐྱབས་རྗེ་པད་ནོར་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ཨ་ནི་ད་ལྟ་མཁན་ཆེན་པད་མ་ཤེས་རབ་མཆོག་གིས་དེ་ནས་ཡང་ད་དགེ་རྒན་རབ་དང་རིམ་པས་བྱས་ནས་མཁན་པོ་དང་སློབ་དཔོན་ཨ་ནི་རབ་དང་རིམ་པས་བྱས་ནས་ད་ནི་ད་ལྟ་བར་དུ་ཨ་ནི་ད་དུང་ཡང་ཡོད་རེད། དེ་ལ་འོ་འདུག་སེ་བཏང་ནས་ཨ་ནི་ང་ཚོ་སློབ་གཉེར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ད་ལྟ་བར་དུ་རེད་བ། འདི་ནས་ཡང་བསླབ་པ་སློབ་གཉེར་འདི་ག་འདྲས་བྱེད་ཀྱི་ཡོད་རེད་ལབ་ཙམ་པ། ཨ་ནི་སྤྱིར་བཏང་སློབ་གྲྭ་ཡང་ཡོད་རེད། ད་ལྟ་ཆ་ལ་སློབ་གྲྭ་ཡོད་རེད། སྔོན་འགྲོ་སློབ་གྲྭ་ཡོད་རེད། ཆོ་ག་ཕྱག་ལེན་དང་ད་ག་ནང་བཞིན་གྱི་དེ་ནས་རིགས་ལམ་རིག་གནས་འོ་དེ་ཚོ་ད་སྦྱང་ཡག་དེ་འདི་སྔོན་འགྲོ་དང་ཨ་ནི་སློབ་གྲྭའི་འཛིན་གྲྭའི་ནང་ལ་སྦྱང་། དེ་ནས་དུས་ཚོད་ཏོག་ཙམ་ཅིག་མཐར་ཕྱིན་སོང་ན་ཨ་ནི་བཤད་གྲྭའི་སྒང་ལ་ཡང་འགྲོ་གི་ཡོད་རེད། ཨ་ནི་བཤད་གྲྭ་དེ་ལོ་9ཅིག་འགྲོ་དགོས་རེད། དངོས་གཞི་ལོ་9ཅིག་འགྲོ་དགོས་དུས་ཙམ་པ་ལོ་རིམ་དང་པོ་ནས་བཞི་པའི་བར་ལ་ཨ་ནི་ང་ཚོ་གི་སློབ་གཉེར་གཙོ་བོ་དབུ་མ་དང་ཨ་ནི་མངོན་པ་དེ་ཚོ་ལ་བྱེད་ཀྱི་རེད། ཨ་ནི་དེ་མཐར་སོང་སོང་ན་ང་ཚོ་གི་ཕྱག་འཁྱེར་དེ་ག་རེ་སྤྲད་ཀྱི་རེད་ལབ་དུས་ཙམ་པ། ཨ་ནི་མཐའ་བྲལ་སྨྲ་བའི་དབང་ཕྱུག་གི་ཕྱག་འཁྱེར་ལབ་ཡ་ཅིག་རག་གི་ཡོད་རེད། དེའི་ཕྱག་འཁྱེར་རག་ཚར་རྒྱུ་དེ་ད་ལྟ་བར་ལ་ག་ཚོད་བྱུང་། 1992ལོ་ནས་2013་2023བར་ལ་ཨ་ནི་བཙུན་མ་གྲངས་87ཅིག་བྱུང་ཡོད་རེད། ཨ་ནི་དེ་ནས་ད་ལོ་རིམ་ལྔ་པ་དང་དྲུག་པ་གཉིས་ལ་ཕར་ཕྱིན་ལ་གཙོ་བོ་ཨ་ནི་ཕར་ཕྱིན་ལ་ཐོས་བསམ་བྱེད་ཀྱི་ཡོད་རེད། འོ་དེའི་ལོ་2གི་རིང་ག་དེ་ལ་ད་སློབ་པ་མཐར་སོན་སངས་རྒྱས་ཀྱི་ཕར་ཕྱིན་རབ་འབྱམས་ཀྱི་ལག་འཁྱེར་རག་རྒྱུ་དེ་ཨ་ནི་74ཅིག་བྱུང་ཡོད་རེད་ད་ལྟ་བར་ལ། ཨ་ནི་དེ་ནས་ཨ་ནི་ལོ་3ལ་ད་སྔགས་ཀྱི་དེ་ནི་རྒྱུད་སྡེ་གོང་འོག་དེ་ཚོ་ལ་ང་ཚོ་གི་ད་ཐོས་བསམ་བྱེད་ཀྱི་ཡོད་རེད། འོ་དེ་ཐོས་བསམ་བྱས་ཚར་བའི་རྗེས་སུ་ཨ་ནི་ག་རེ་ཕྱག་འཁྱེར་རག་གི་ལེགས་བཤད་མཛོད་འཆང་ལ་ངེས་གསང་ལེགས་བཤད་མཛོད་འཆང་ལབ་ཡ་ཅིག་གི་ཕྱག་འཁྱེར་ཅིག་རག་གི་ཡོད་རེད། འོ་དེ་ཕྱག་འཁྱེར་རག་པ་ད་ལྟ་ཨ་ནི་ཕྱག་འཁྱེར་ཕུལ་ཟིན་པ་ལ་ཨ་ནི་50ཐམ་པ་དང་ཨ་ནི་ཕྱག་འཁྱེར་ཕུལ་རྒྱུ་ཨ་ནི་སློབ་པ་མཐར་ཕྱིན་པ་ད་ལྟ་ཨ་ནི་དྲུག་ཅིག་ཁྱོན་བསྡོམས་ཨ་ནི་56ཅིག་རོ། ངེས་གསང་ནི་ད་སློབ་མ་56ཅིག་བྱུང་ཡོད་རེད། དེ་འདྲས་བྱས་བྱས་ང་ཚོ་སློབ་གཉེར་བྱེད་ཀྱི་ཡོད་རེད། འོ་དེ་འདྲས་ཅིག་རེད། དེ་ད་ ད་ད་ལྟ་འདི་ནས་ལ་ང་ཚོ་གི་འདུག་ད་ཨ་ནི་ག་གམ་ཙམ་ཅིག་ཡོད་རེད་ལབ་ན། ད་ཨ་ནི་རྒྱ་མ་ཟིན་ཙམ་ད་འདི་ནས་ལ་རྒྱ་མ་ཟིན་ཙམ་ཅིག་ཡོད་རེད། ད་རྒྱ་ཟ་མ་ཟིན་ཅིག་ཡོད་རེད། འོ་དེ་འདྲའི་སྒོ་ནས་ད་བསླབ་པ་སློབ་གཉེར་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཁ་ཤས་ཚུར་སླེབས་ཀྱི་ཡོད་རེད། ཁ་ཤས་ཕར་གཏོང་འགྲོ་གི་ཡོད་རེད། འོ་དེ་འདྲ་དེ་འདྲ་བྱེད་ཅིག་ཡིན་ན་བསླབ་པ་སློབ་གཉེར་བྱེད་བསྡད་ཀྱི་ཡོད་རེད། ད་དེ་ནས་ནི་སྐུ་རྟེན་དེ་ཚོ་ངོ་སྤྲོད་ཞུ་ཡ་ལ། ད་དེ་ནས་ཤུག་གསེབ་རྗེ་བཙུན་མའི་ཐང་ག་བྲིས་མ་ཅིག་ཡོད་རེད། དེ་ནི་ཤུག་གསེབ་རྗེ་བཙུན་མ་ད་གིན་གོང་གི་ནི་ལོ་རྒྱུས་ཞུས་པ་གཞིར་བཟུང་བྱས་ནས་ནི་ཁོང་རང་ད་ད་ལྟ་ང་ཚོ་གི་ད་དགོང་དག་ལབ་ན་མི་འདུག་ཨ་ནི་གཙོ་བོ་ཅིག་རེད། ཨ་ནི་ད་ལྟ་དེ་ནི་ཨ་ནི་སྤྱིར་བཏང་སྐུ་གསུམ་ནི་གང་གི་སྐུ་གསུམ་དེ་གུ་རུ་རིན་པོ་ཆེ་དང་གཅིག་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་དང་གཉིས། ཨ་ནི་སྤྱན་རས་གཟིགས་དང་གསུམ་དེ་ཨ་ནི་གསར་བཞེངས་རེད་མ་གཏོགས་སྔར་གྱི་རྙིང་པ་དེ་འདྲའི་སྐུ་རྙིང་པ་དེ་འདྲའི་གང་ཡང་མ་རེད། ཨ་ནི་ང་ཚོ་འདི་དགོན་པ་གསར་པ་བཞེངས་ནས་སྐུ་ཡང་གསར་པ་བཞེངས་གཟུངས་གཞུག་ཕུལ་དེ་འདྲ་བྱེད་རྒྱུ་རེད། རྗེ་བཙུན་རིན་པོ་ཆེ་གི་དབུ་ཞྭ་ཅིག་ཡོད་རེད། རྗེ་བཙུན་རིན་པོ་ཆེ་གི་དེ་ནི་དབུ་སྐྲ་འདྲ་པོ་དེ་འདྲ་ཡོད་རེད་རོ། ད་འོ་འདུག་སེ་བྱས་ཨ་ནི་ངེད་ཀྱི་ད་སྐུ་རྟེན་གྱི་འགྲེལ་བཤད་དེ་འོ་དེ་འདྲ་ཞིག་གྲུབ་ཡིན། ཉིན་རེ་གི་ཆ་ཤས་ནང་ལ་བསམ་བློ་བཏང་ན་ད་ཉི་མ་གཅིག་ལ་སློབ་ཚན་སློབ་ཐུན་དྲུག་ཙམ་ཅིག་འགྲོ་དགོས་ཀྱི་རེད། ཞོགས་པ་ཆུ་ཚོད་5པ་ནས་ཨ་ནི་ཆུ་ཚོད་7པ་བར་ལ་སོ་སོ་གི་རང་སྦྱོང་བྱེད། ཨ་ནི་7པ་ནས་8པའི་བར་ལ་ཨ་ནི་ཞོགས་ཟས་དེ་བྱེད། ཨ་ནི་8པ་ནས་ཨ་ནི་9དང་ཕྱེད་ཀའི་བར་ལ་ཡང་སློབ་ཐུན་དང་པོ་དེ་དཔེ་ཁྲིད་སློབ་ཚན་དང་པོ་དེ་བྱེད། དེ་ནས་9དང་ཕྱེད་ཀ་ནས་ཨ་ནི་10པ་བར་ལ་ཡང་གསོལ་ཇའི་བར་གསེང་བྱེད། ཡང་10པ་ནས་11བར་ལ་སློབ་ཐུན་གཅིག་ཨ་ནི་11ནས་12བར་ལ་སློབ་ཐུན་གཅིག་ཨ་ནི་12ནས་ཆུ་ཚོད་2པ་བར་ལ་ཨ་ནི་གུང་གསེང་ཉིན་གུང་གི་ཞལ་ལག་དང་འབྲེལ་བའི་གུང་གསེང་བྱེད། ཨ་ནི་ཆུ་ཚོད་2པ་ནས་3པ་བར་ལ་ཡང་སློབ་ཐུན་གཅིག་ཨ་ནི་3པ་ནས་3དང་ཕྱེད་ཀའི་བར་ལ་ཡང་གསོལ་ཇའི་བར་གསེང་། ཡང་3དང་ཕྱེད་ཀ་ནས་4དང་ཕྱེད་ཀའི་བར་ལ་ཡང་སློབ་ཐུན་གཅིག་ཨ་ནི་4དང་ཕྱེད་ཀ་ནས་ཨ་ནི་6དང་ཕྱེད་ཀའི་བར་ལ་ང་ཚོ་གི་མཚན་ཉིད་རིག་པ་དེ་བཙུགས་ཡོད་རེད། འོ་དེ་འདྲའི་གི་མཚན་ཉིད་བཙུགས་སྟངས་དེ་བྱེད། ཨ་ནི་དེ་ནས་མ་དེ་ནས་6དང་ཕྱེད་ཀ་ནས་དགོང་དག་གི་ཞལ་ལག་བྱེད། ཡང་7པ་ནས་10པ་བར་ལ་ཡང་དགོང་དག་གི་དང་སོ་སོ་རང་སྦྱོང་གི་འོ་དེ་འདྲ་ཅིག་རེད།